Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དང་ངའི་གྲོགས་མོ་ང་ཚོ་གཉིས་ཨ་ནི་ཨ་མ་མཉམ་དུ་ག་རེ་སི་པོ་ཊི་སི་ག་ཅིག་ཡོད་གྲུ་གཟིངས་འགྲོ་ཞིག་བཏང་ཡ་ཡོད་ས་རེད་ཡ། འོ་དེ་བཏང་ག་འགྲོ་ཡ་ཡིན། ཨ་མ་ཡ་ད་མོ་སྦྱང་གི་འདུག་འོ་དེ་ཨ་ནི་ང་ཚོ་ཡ་མཉམ་དུ་འགྲོ་དགོས་ལ་ཟེར་ནི་དེ་ག་འདྲ་ཡོད་མེད་ལྟ་ག་འགྲོ་ཡ་ཡིན། ཨ་ནི་གྲུ་གཟིངས་བཏང་ས་ལ་བྱས་ཡོང་ཚང་མ་ལོ། ག་འགྲོ་རེད། ང་ཚོ་གྲུ་གཟིངས་ནང་འགྲོ་ཡ་རེད་ཟེར། ཨ་ལེ། གྲུ་གཟིངས་ནང་འགྲོ་དུས་ཡང་སོ་སོ་སོ་ཆེ་ན་མེད་ཤི་ལ་མ་ཤི། དེ་ནས་ཨ་མ་ལ་དེ་ནས་དེ་ག་ཞིག་ག་རེ་ཁོང་ཚོ་ཨེག་སར་སའིཛ་འགྲོ་ཅིག་བྱེད་དུས་ད་གྲུ་གཟིངས་ནང་འགྲོ་ཡ་རེད་ཤག་དེ་ང་ཚོ་མཉམ་དུ་ལྟ་ག་འགྲོ་ཡ་ཡིན། ང་ནི་ལྟད་མོ་ ང་ནི་ལྟད་མོ་ལྟ་ག་རེད། ཨ་ཡོ། རྒྱབ་ས་ནི། ས་ཆ་ལ་འབྱོར་ཤག་ད། ཁ་ལེ། ད་ས་ཆ་ལ་འབྱོར་ཤག་ད། ད་བཟོད་པ་དེ་འདྲ་ཡ་ཆུ་རྒྱས་རེད། དེ་ད། བོ་ཊི་དེ་ཡ་སི་པོ་ཊི་སི་ག་བོ་ཊི་དེ་ཤག་ད་ཕལ་ཆེར་ང་ཚོ་གཉིས་ད་བཏང་ཐུབ་ཡ་མ་རེད་ཤག་ཝེབ་ག་ཆུ་ནང་ལོགས་ལྡིམ་ན་ང་ཚོ་ཡ་རི་བོ་ལ་ཆུ་རྒྱག་ཐུབ་མ་རེད། དེ་ནི་ད་ད་ག་ལྟད་མོ་ལྟ་ག་འགྲོ་ཡ་རེད་ཤག་ཧྥ་རན་སི་ག་སི་པོ་ཊི་བོ་ཊི་དེ་ཚང་མ་ལ་མི་གཅིག་གཅིག་འགྲོ་ཡ་རེད་ཤག་བྱས་ན་དེ་མི་མང་པོ་འགྲོ་ཡ་ག་ཅིག་རེད་ཤག་ད་དེ་བོ་ཊི་བཏང་ཡ་ག་ཅིག་ག་རེ་ཤོག་པ་རུ་དེ། Et ça, c'est des pelles à choix. སོ་སོ་ག་བོ་ཊི་སོ་སོ་ཁྱེར་བྱས་ཏེ་ཨ་མ་ཁྱེར་འདུག་སོ། ང་ཚོ་ལའིཕ་ཇེ་ཀེ་ཊི་གོན་ཡ་རེད་ད། སེབ་ཊི། ང་ཚོ་ཆུ་རྒྱག་ཤོག་མ་ར་འོ་ཕྱིན་ལའིཕ་ཇེ་ཀེ་ཊི། Wait, wait. ཆེ་དེ་ཤག་མི་ཚང་མ་སོ་སོ་སོ་བོ་ཊི་རེ་རེ་ཁྱེར་ར་རེ་ཌི་བྱེད་དེ་ཤག་ང་རང་གཉིས་ད་ལའིཕ་སེབ་ཊི་ཇེ་ཀེ་ཊི་གོ་ར་གོན་ནས་ད་མི་སྐྱག་པ་འདྲ། ཨ་ཡོ། ཁོ་ཚོ་དཔེ་ཞེད་འདུག་ད་ལྟ་ང་རང་གཉིས་སྐྱག་པ་འདྲ། ཁོ་ཚོ་དེ་འདྲའི་བཏང་ཡ་འགྲོ་བཏང་ཡ་རེད་ཤག་ད་ཁོ་ཚོ་རྦད་ཞེད་འདུག་ཟེར་ཞེད། ད་ཁོ་ཚོ་དེ་བོ་ཊི་ཆེན་པོ་དེ་ལ་འགྲོ་ཡ་རེད་ཤག་ཁོ་ཚོ་ཚང་མ་མཉམ་དུ། ད་ང་ཚོ་གཉིས་དེ་བོ་ཊི་ཆུང་ཆུང་ཞིག་ན་བསྡད་ཡོད་རེད་དེ། བཟོད་པ་སྐྱིད་ཏོག་བསྡད་ད་ཡང་། ཨེ་ལ་ན། ད་བཟོད་པ་གྲ་སྒྲིག་བྱས་ཚར་ད་ད་འདི་མེད། ཨོ་ད། ཨ་མ་དེ་བཏང་བསྡད་ཤག Allez, bien vertical, bien horizontal. Allez, allez. Action. བཟོད་པ། This, but you have a Okay. Bon, allez, tout droit maintenant. ད་ང་ཚོ་དེ་བོ་ཊི་དཀྱིལ་མ་ལ་བཟོད་པ་ཧང་སང་དེ་དེ་ཞིག་ཕ་གི་ལ། ཨ་མ་ཕ་གི་དེ་བཏང་དེ་ལ། Les mains. ཝའོ། ད་ཁོང་ཚོ་ད་ཚོགས་པའི་བཏང་འདུག་དེ་ད། Que je vous བཟོད་པ་ནི་ལྟ་དེ་དེ་ཞིག་བཟོད་པ་རང་ག་དུས་བཏང་ཡ། ཁོང་ཚོ་བཏང་དེ། Je vous suive. Allez, je vais. དེ་མི་ཁ་ཤས་དེ་འདྲ་བཏང་ནས་འགྲོ་ཡར་ལངས་ན་ཁོ་ར་བཏང་། Parfait. And who pay and the men, quand ça penche dans tous les sens, tu ramènes tes mains une sur l'autre. C'est ça qui fait. Allez, là, t'as tourné. སི་ཊའིལ་གཞན་པ་ཅིག་སྦྱངས་ཏེ། Allez, tu repars. Je remonte. Vers là-bas, tu repars. Comme ça, vous êtes tout ensemble. Allez. ཡུ་པེ་ས་རེད། It's not the final. Okay. It's to prepare. ཨ་ཧ། ཅར་ཆི་མཐོང་གི་འདུག་ད་དེ་ནས་ཡ། And then, perhaps. No, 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 no. ང་ཁོ་དེ་ཡ་ཡ་ས། You must look like them. ཇན་ཡ་ཏེ་ལོ་ཨོའི། ཧ་ལོ་མེ་རམ་ཇི་ཡ་ཏེ་ལོ། ད་ད་ལྟ་ཡ་ཀོ་ཆི་ང་རང་གཉིས་བཏང་བཏང་ལབ་སྟེ་ངས་ཏིས་ཊི་རའི་བྱེད་ཡིན་ད་ང་ལ། ང་ཡུ་རུ་ཡུ་རུ་བྱེད་འདུག་རང་། ཅོ་པུ་རི་ཕའི་བྱས་རེད་ཤག་གང་དཀའ་བོ་འདི་ར། སི་པོར་ཊི་པེ་རེག་ཊིས་བྱས་ར། འགྲོ་སོང་ང་རང་གཉིས་མར་བབས་ཡིན་པ། སྐོར་ར་མང་པོ་རྒྱག་དཀའ་ལས་ཁག་སོང་ར་ནི། ད་ཀོ་ཆི་དེ་འགྲོ་སོང་། དེ་པ་ད་ཚོགས་ག་འདྲ་རོ་ལས་ད་གིན་ནི་སྐོར་ར་རྒྱག་གི། དཔེ་ཚོགས་ཡ་ངས། སྐྱིད་པོ་བྱུང་ཟེར། སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཁོ་རང་སེབ་ཊི་དཔེ་དེ་ཡག་པོ་འདུག་ཨ་ནི་ངས་ནི་མར་བབས་ཚར་ལ་མགོ་ཡི་ཁོ་ཡིན། སྐད་མདོག་མ་ཤག་འགྲོ་ཡ་དེ་མང་དྲགས་ས། ཆུ་ཚོད་2་སུ་འགྲོ་དེ་ཚོ། ཨ་ནི་དང་པོ་ན་ཡིན་འགྲོ་ཞིག་རེད། ད་ནི་ད་དེ་དྲག་ཤག་ཨ་ནི། ནེ་ཅར་ཟུ་དཔེ་ཡག་པོ་འདུག་ཨ་ནི་ཆུ་དེ་ཚོ་རུ་དུ་ཡིན་མིན་ཁ་ཤས་ན་ན་ཁ་ཚོ་ང་ཚོ་རླུང་བུ་ཡག་པོ་རྒྱབ་ས། འོ་དེ། ཆུ་དཔེ་ངན་པ་རྒྱབ་ས། ཨ་ནི་ང་དེ་བ་སེང་དེ་རིང་། ཨོ་རྒྱ་ན་ད་དེ་བཞིན་གྲུ་གཟིངས་ནས་མར་བབས་ནས་ག་འདྲ་བྱུང་སོང་། ཚོར་བ་ག་འདྲ་འདུག་གྲུ་གཟིངས་བཏང་ནས་སྐྱིད་པོ་དཔེ་བྱུང་སོང་། ད་བབས་དུས་སུ་མ་ད་ལེ་ལེ་བྱ་ལ་ལ། གྲུ་གཟིངས་དེ་དཔེ་ག་རེ་ང་ཚོ་གཉིས་ཀོ་ཆི་མཉམ་དུ་འགྲོ་ཡིན་པ་དེ་དཀའ་ངལ་བྱུང་མ་སོང་། འགྲོ་ཡིན་པ་ཞེ་མ་རེ་ཆུ་ནས་འདི་ན་ཡ་དེ་ཆུ་ཆུ་དཔེ་ཆེན་པོ་འདུག་ར། ཨ་ནི་རྒྱལ་མ་གཏོགས་ཡ་ལྷ་ཡ་རེ་ཆུ་ནང་ལོགས་ལ། བྱས་ཙང་སེབ་ཊི་སྐོར་གོན་འགྲོ་ཡིན། ད་འགྲོ་གི་ན་ལ། མ་པ་དེ་ཚ་གི། མ་པ་དེ་ཚ་གི་འདི། མ་པ་དེ་ལེན་པས། མ་པ་དེ་ཚ་དེ་དཀའ་ལས་རོ་ཁ་དེ་ཆ་པ། ཟེར་པ་རང་ད་ལའིཕ་ཇེ་ཀེཊ་མ་ཕུད་རེད། ག་འདྲ་ཕུད་རེད་དེ། ད་དེ་འདི་དུས་སུ་མ་ཕུད་རེད། ད་དུས་སུ་མ་ད་དེ་རིང་དཀའ་ལས་ཁག་སོང་། ད་དེ་རིང་དེ་ག་བྱ་ཡིན་ཁ། ཨ་ནི་སང་ཉིན་དགོང་ནས་ལ་ཡིན་ཡ། ལའིཕ་ཇེ་ཀེཊ་གོན་དེ་ན་དྲོ་མི་འདི། ལའིཕ་ཇེ་ཀེཊ་དེ་དཔེ་སེབ་ཊི་འདུག་གས། དེ་མ་ཚད་ཡ་དེ་ཚ་བོ་དཔེ་འདུག་ང་མ་ཕུད་གོ་སང་ས་ཡང་ཕུད་ཡ་རང་ནས་ག་ཡོད་ན་ང་ལྟ་བུ་མ་ར་ཡ། ང་དེ་དུས་སུ་འདི་ར་བྱ་ཡ་རེད། ང་ལས། འདི་བྱ་ཡ་རེད། ཨ་མ་སོ་སོ་བཏང་ཚར་ར་ཡང་བོར་དེ་ཡ་རང་ཅག་སོ་སོ་སོ་ཁྱེར་ནས་བཞག་ར་ད། ད་དེ་ཨ་མ་ཚུར་བབས་ཡ་རེད། འོ་དེ། ཁོ་གི་བབས་སྟངས་ལབ་དེ་ཤི། ཡ་ད་ད་ད་ཡ་འཐེན་རེད་ཕྱིན་ན་ད་བཏང་ཚར་ར་སོ་སོ་སོ་འཐེན་རེད་ཤི་དེ། ལས་ཀ་ཚང་མ་ཚར་སོང་། ད་ནང་ལོག་འགྲོ་ཡ་ཡིན། ད་ད་ཡང་ཆར་པ་སིབ་སིབ་བཏང་གི་འདུག་བཟོད་པ་ནི་སའིཌ་ལ་ལྟ་དེ་ཤ་ཆར་པ་ལ་ལྟ་དེ་ཟེར་ད། ནང་ལོག་འགྲོ་འདུག་རླུང་བུ་ཡེ་ནི་ཡོང་གི་སྤིན་ད་རླུང་བུ་ཡེ་ནི་ཆར་པ་རྒྱག་རླུང་བུ་རྒྱག་ཅིག་དེ་ཤི་ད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 ། ང་ཚོ་ཡ་གྲུ་གཟིངས་བཏང་ས་ནས་ནང་ལ་ཚུར་སླེབས་ཚར་ཡིན། ཨ་ནི་ད་གིན་ང་ཡ་བི་ཌིའོ་ཨེ་ཌིཊ་ཡག་པོ་བྱས་རག་མ་སོང་། ག་ཅི་ན་ན་ལམ་ཁ་སླེབས་དུས་ཙམ་པ་ཆར་པ་བཏང་ར་འགྲོ་ཅིག་ཨ་ནི་མགྱོགས་པོ་དཔེ་ནང་ལ་སླེབས་ཁེལ་སོང་དེ་གི་ཡ། ཨ་ནི་ད་དེ་རིང་ང་ཅི་བི་ཌིའོ་དེ་རང་ག་འདྲ་རོ་མཐོང་སོང་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱ་རོགས་གྱིས། ཨ་ནི་ངའི་རེ་བ་ལ་ཁྱོད་ཚོ་སྣང་བ་འགྲོ་བའི་རེ་བ་ཡོད། བི་ཌིའོ་དེ་ལ་ང་ཚོའི་འགྲོ་ཡིན་ན་དཔེ་སྐྱིད་པོ་བྱུང་སོང་ཡ། གྲུ་གཟིངས་བཏང་ས་དེ་ལ། ཨ་ནི་གྲུ་གཟིངས་ལབ་ཉེ་རྒན་ལགས་དེ་དཔེ་དཔེ་ཡག་པོ་འདུག་ཨ་ནི་དེ་གི་ས་ཆ་འདུག་འགྲེལ་བཤད་རྒྱག་གྲུ་གཟིངས་ལང་བཏང་བཏང་རོགས་དེ་སི་ལབ་འགྲོ་བྱས་སི་ར་ང་ཚོ་དཔེ་སྐྱིད་པོ་བྱུང་སི་ར། ཨ་ནི་གལ་སྲིད་ཁྱོད་ཚོ་བི་ཌིའོ་དེ་ལ་སྣང་བ་འགྲོ་བ་ཡིན་ན་ཨ་ནི་ལའིཀ་བྱེད་ཤེར་བྱེད་ཨ་ནི་ཀོ་མེན་ཊི་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་མཉམ་དུ་ཡ་ཨ་ནི་ནོ་ཊི་ཕི་ཀེ་ཤན་བེལ་དེ་ཨོན་བྱེད་དྲན་པ་མ་བརྗེད་རོགས་གནང་། ནོ་ཊི་ཕི་ཀེ་ཤན་བེལ་ཨོན་བྱས་ན་ཨ་ནི་ཁྱོད་ཚོ་ལ་རྗེས་ནས་ངས་བི་ཌིའོ་ག་རེ་སླེབས་ན་ཨ་ནི་ཁྱོད་ཚོ་ལ་སླེབས་ཀྱི་ཡོད་ཧ་གོ་རེད། ཨ་ནི་འོ་ད་ག་རང་ཡིན། ཨ་ནི་དེ་རིང་ང་ཞུ་བི་ཌིའོ་དེ་ད་ག་རང་ཡིན། ཨ་ནི་ཁྱེད་ཚོ་ག་འདྲས་མཐོང་སོང་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱ་རོགས་གྱིས། ཨ་ནི་ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་། བའི་བའི། ཚང་མ་ལ་ཇག་པོ་གྱིས།